མཐོ་སྒང་གི་ཁེ་དེ་ཚོ་ར་ཤ་ཞེ་པོ་གཏོང་ཡོང་གི་ཡོད་རེད། དེ་ཚོ་ཡང་དཀར་ཟས་ཟ་དེ་མིན་ནོ། རེད། ད་ང་ཚོ་སྤྱིར་བཏང་གི་ད་ལྟ་ཁོང་གིས་གསུངས་སོང་ང་། ལུག་དང་སེམས་ཅན་དེ་ཚོ་ང་ཚོ་འཛམ་བུ་གླིང་གི་ཐོག་ནས་ང་ཚོ་ནོར་ནག་དེ་ད་བརྩེ་བ་ཆེ་ཤོས་ཀྱི་སྤྱིར་བཏང་སྲོག་ཆགས་ཅིག་ཡིན་གྱི་རེད་བསམ་གྱི་འདུག་ང་རང་ཡིན་ན། ཁོ་ཕར་བརྩེ་བ་སྤྲད་ན་ཚུར་བརྩེ་བ་ཧང་སང་སྤྲད་ཐུབ་མཁན་གྱི་སེམས་ཅན་ཅིག་རེད་བསྡད་འདུག་ཁོ་ཡང་དཀར་ཟས་པ་རེད་ཤག་ཡིན་གྱི་དེ། དེ་ཡིན་ཚར་དུས་ང་ཚོ་སྤྱིར་བཏང་གི་དྲང་པོ་བཤད་སོང་ན་དེ་ཚོ་དང་འབྲེལ་བ་འདུག་བསམ་སོང་རེད་བ། ད་ཡིན་ན་ཡང་དེ། ད་ལྟ་ང་ཚོ་གོང་དུ་ཞུས་པ་ནང་ལྟར་རེད། ཐ་མག་འཐེན་བཞག་ནས་ད་ཐ་མག་གི་ཚེ་སྲོག་ལ་གནོད་པ་ད་གློ་བ་ལ་གནོད་པ་ད་100%་རེད་བ། ད་ཅི་ཡོངས་གྲགས་ཀྱི་རེད་བ། ང་ཚོ་ད་ཧ་གོ་བསྡད་ཀྱི་རེད་བ་དེ། ཐ་མག་འཐེན་ནས་ལོ་40་50་རེད་ཚར་མཁན་དེ་ཚོ་གློ་བུར་དུ་ཐ་མག་བཅད་བཞག་དུས་ཙམ་པ་ལ་དངོས་གནས་ཚེ་ཐུང་རུ་འགྲོ་གི་འདུག་ཟེར་ཡ་འདྲ་ཆགས་ཀྱི་འདུག་ཨ་རག་ལོ་མང་པོ་འཐུང་ཚར་མཁན་དེ་ཧོབ་ཏེ་ཁ་ཨ་རག་བཅད་བཞག་དུས་ཤི་འགྲོ་གི་འདུག་དེ་ང་ཚོའི་ཤ་ཡིན་ན་དེ་རེད་ཤག་ཨོ་དེ་རེད། ཆུང་དུས་ནས་ཟས་པ་རེད་པ། དེ་ཟས་ཡོད་དུས་ཧོབ་ཏེ་ཁ་ལ་བཅད་དགོས་ན། མ་མཐའ་ཡིན་ན་ལོ་3་ནས་5་ལ་དཀའ་ལས་ཞེ་དྲག་འཕྲད་ཀྱི་འདུག་རླུང་སྒོ་འཕར་གྱི་འདུག་སྙིང་མ་བདེ་བ་ཆགས་ཀྱི་འདུག་གཟུགས་པོ་ཡང་པོ་ཆགས་འགྲོ་གི་འདུག་རྔུལ་ནག་རྒྱབ་ཀྱི་འདུག་ཤུགས་མེད་པ་ཆགས་འགྲོ་གི་འདུག་དཀའ་ལས་ཞེ་དྲག་འཕྲད་ཀྱི་འདུག་ལོ་3་ནས་5་ལ་ཡག་པོ་ཅིག་རྒྱུན་འཁྱོངས་བཟོ་ཐུབ་སོང་ན། དེ་ནས་གོམས་འགྲོ་གི་འདུག་ད་ག་རང་གོམས་འགྲོ་གི་འདུག་གོམས་ཚར་ན་ད་དེ་ཡོང་གི་འདུག་ད་དེ་ང་རང་དཀར་ཟས་པ་ཆགས་ཡོད་མ་རེད་ད་ཡང་། ངས་ད་ལྟ་དེ་ལབ་དགོས་དྲན། ང་ཚོ་གི་མཐོ་སྒང་གི་ནོར་ནག་དེ་ཚོ་ས་འདི་ང་ཚོ་གློ་བུར་འདྲ་མ་རེད་ཟེར་ལ། ཁོ་ཚོ་རང་དབང་གི་ངོས་འཚར་ལོངས་བྱུང་ཟེར་ལ། དེ་ནས་གཞན་པ་གི་ད་དུས་ཚོད་ཐུང་ཐུང་ནང་ཁོ་ཚོ་འཚར་ལོངས་བྱུང་ཅིག་ཚ་ཞིག་བཟོ་ཅིག་དེ་ཚོ་བཟོ་ཚར་གི་གློ་བུར་སྤྲང་པོ་དགྲ་ལ་ཡིན་ས་རེད་འདྲ་ཟེར་གི་འདུག་དེ་ག་འདྲ་རེད་ལ། ད་དེ་ང་ཚོ་གི་སྤྱིར་བཏང་གི་དཔེ་བཞག་ན་ངལ་གསོས་བཟོས་བཞག་པ་གི་ཤ་དེ་ཚོ་མང་པོ་ཟ་དུས་མི་དེ་ལ་ཡང་དེ་ཤུགས་རྐྱེན་ཐེབས་པ་དེ་100%་རེད། དེ་མི་དགོས་ཡ། ད་ཁྱེད་རང་རྣམ་པས་ག་ལེ་ཡག་པོ་ཅིག་ལྟ་དང་། རྗེས་མ་ག་ལེ་ལྟ་དེ་དང་། གཡག་རྐྱང་རྐྱང་གི་ཤ་ཟ་བསྡད་མཁན་གྱི་ས་ཆ་ལ་འགྲོ་དུས་མི་དེ་ཚོ་ལ་བཟོ་ལྟ་དང་གཤིས་ཀ་དེ་ཚོ་དེ་འདྲ་པོ་ཆགས་ཀྱི་ཡོད་རེད། ཕག་ཤ་རྐྱང་རྐྱང་ཟ་བསྡད་ས་གི་ལུང་པ་ལ་ལྟ་དང་། མི་གི་བཟོ་ལྟ་དེ་ཚོ་མིག་ཆུང་ཆུང་ངོ་དཀར་པོ། དེ་ནས་ཁོ་གཉིད་བོ་ཡ་ལ་དགའ་པོ་ཅིག་གཏི་མུག་ཆེན་པོ་འདྲ་པོ་ཆགས་ཀྱི་རེད། ལུག་ཤ་རྐྱང་རྐྱང་ཟ་བསྡད་ས་དེ་ཚོ་ལ་ཨུ་ཚུགས་ཚ་པོ་དང་ཕར་ཁར་ཁ་ཐུག་འགྲོ། ད་དེ་100%་ཡོད་རེད། དེ་གཤིས་ཀ་དེ་ཡོད་རེད། དེ་ང་ཚོས་བཤད་བསྡད་པ་ཙམ་མ་རེད། དང་པོ་དང་པོ་ང་ཚོ་ཕོ་ཊེ་ཊོ་ཟེར་དུས་སྐབས་སུ་ལ་ང་ཚོ་ད་ལྟ་འདི་ཞོག་ཁོག་དེ་ཚོ་དང་པོ་འདི་ནི་ད་ལྟ་ང་ཚོ་འཇར་མ་ནི་ཟེར་ནས་ང་ཚོ་དེ་ནི་ད་ཨ་རི་དང་དེ་ཚོ་ནས་ཕྱི་རྒྱལ་ནས་དང་པོ་དར་ཡོང་དུས་དེ་ལོ་རྒྱུས་ཅིག་བཤད་ཡོད་རེད། དེ་དང་པོ་དར་ཡོང་དུས་ཞོག་ཁོག་དེ་ཟོས་ཟོས་ཟོས། ད་རྒྱལ་ཁམས་གཅིག་ལ་ད་དེ་འཇར་མ་ནི་ཡིན་ས་ཡོད། ད་ལྟ་དེ་ནི་མི་ཚང་མ་མུ་གེ་ཤི་འགྲོ་དུས་དེ་ནས་གང་འཚམ་ཅིག་ནས་ཞོག་ཁོག་དེ་ཟས་ནས་ཡོང་དུས་རྗེས་མ་མི་ཚང་མས་ཞོག་ཁོག་ཟ་རོགས་མ་བཟོས་ནས། ཞོག་ཁོག་ཟ་དུས་མི་ཚང་མ་ཞོག་ཁོག་འདྲ་པོ་ཆགས་འགྲོ་གི་འདུག་སེར་པོ་རིལ་རིལ་རྡོག་རྡོག་མིག་ཆུང་ཆུང་དེ་འདྲ་ཆགས་ཀྱི་འདུག་ཟེར་དུས་རྒྱལ་པོ་གིས་བཀའ་བཏང་ནས་དེ་ནས་ཁྱེད་ཚོ་ཞོག་ཁོག་མ་ཟོས་ན་སྐེ་གཏུབ་བཞག་གི་ཡིན་ཟེར་དུས་ཡང་མུ་མཐུད་ནས་ཟས་དེ་རེད་ཟེར་འགྲོ། དེ་འདྲའི་ཞོག་ཁོག་གི་ལོ་རྒྱུས་ཅིག་ད་སྔས་མ་ང་ཚོ་དབྱིན་ཇི་གི་སློབ་གྲྭ་འཛིན་གྲྭ་དེ་འདྲའི་ཚོགས་བསྡད་དུས་ང་ཚོ་དེ་སློབ་ཚན་དེ་ཨ་རིག་སྒྲིག་བཞག་བཟོ་གི་སློབ་ཚན་ཅིག་ཡོད་རེད། དེའི་ནང་ལ་ང་ཚོ་རྒན་ལགས་ཀྱིས་དེ་འདྲ་ཁྲིད་མྱོང་ཡོད། དེ་ཡིན་ཚར་དུས་ང་ཚོ་ད་ལྟ་འདི་དངོས་གནས་ཀྱི་གཤིས་ཀ་དེ་དེ་དང་འབྲེལ་བ་ཡོད་རེད། ང་ཚོ་སྤྱིར་བཏང་གི་ཤ་འདི་ཚོ་ཟ་དུས་ལུས་ལ་དྲོད་སྐྱེ་ཡ། རྩམ་པ་དེ་ཚོ་ཟ་དུས་དྲོད་སྐྱེ་ཡ། མཐོ་སྒང་ལ་འདུག་དུས་བསྡད་དུས་སྐབས་སུ་ལ་དཀའ་ལས་ཉུང་ང་། ཅིག་དྲོད་ཚུར་འཛིན་ཡ་དང་ཤུགས་སྐྱེ་ཡ་དང་མི་སྟོབས་ནུས་པ་སྐྱེ་ཡ་དེ་ད་ཕན་ཐོགས་100%་ཡོད་ས་རེད། ད་ཡིན་ན་དེང་སང་གི་དུས་ཚོད་ལ་ཞེ་དྲག་ཞེ་དྲག་ཤུགས་དང་སྟོབས་ཀྱི་ལས་ཀ་ཞེ་དྲག་ཞེ་དྲག་བྱེད་དགོས་མ་རེད་པོ། སྔོན་མ་ཡིན་ན་ཁེ་སྐད་དགོས་རེད། ཅ་ལག་ཁེ་དགོས་རེད་མ་གཏོགས། ད་དེང་སང་དུས་ཚོད་ཚང་མ་འཕྲུལ་ཆས་ཀྱི་ལས་འགྲོ་དུས་ང་ཚོ་གི་ལག་པ་དེ་ཚོ་ལ་ཤུགས་ཞེ་དྲག་ཡོད་ན་མེད་ན་ཞེ་དྲག་ད་བདེ་ཐང་འདྲ་ཅིག་ཡོད་དེ་ན་འགྲིག་བསྡད་ས་རེད། དེ་ཡིན་དུས་ནི་དེ་ཚོར་ང་ཚོས་དོ་སྣང་བཟོ་དགོས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ང་རང་བསམ་བློ་བཏང་དུས། ངས་ང་རང་གི་ཅ་ལག་ཉོ་དུས་སྐབས་སུ་ལ་ད་གོང་རྩ་ནས་བཏང་མ་མྱོང་ས་ཞིག་ཅ་ལག་གཙོ་བོ་གཅིག་གི་རིགས་གཉིས། གཅིག་དེ་ད་སྐུ་དང་འབྲེལ་བ་ཡོད་པ། ཐང་ཁ་དང་སྐུ་དེ་འདྲ་ཉོ་དུས་རྩ་ནས་བཏང་མ་མྱོང་གོང་ཟེར་ཡ་དེ། ད་ཁོ་ག་རེ་དགོས་ཟེར་ལ་ཁ་ཐུག་སྤྲད་བཞག་གི། ད་དེ་ལྷ་སྐུ་དང་འབྲེལ་བ་ཡོད་དེ་གི་རེད། ཁོ་རང་གི་ཁོ་རང་ཕར་ཕྱོགས་དེ་གི་གཞན་དག་ཅིག་རྒྱབ་ཡོང་ན་ཁོ་རང་སྡིག་པ་བསགས་འགྲོ། དེ་ན་ང་ཐང་ཁ་བྲིས་མ་རེད། དེ་ནང་བཞིན་ང་ཚོ་ད་ལྟ་ད་ང་རང་ལ་དགོས་ཀྱི་རེད་རག་སོང་ན་ང་རང་གི་དགོས་ཀྱི་དེ་ད་འདི་ང་ལ་དགོས་ཀྱི་འདུག་བསམ་ན་ཉོ་བཞག་གོང་ཚད་ག་ཚད་རེད་ཟེར་ལབ་ན་མ་བཅག་འདུག་ཤ་ཉོ་དུས་ང་དེ་ཡིན། ཤ་ཉོ་དུས་ང་རང་ཤ་ཡག་པོ་ཅིག་ཐུག་སོང་ན་ཨོ་བཀའ་དྲིན་ཆེ་བསམ་ནས་གོང་ཚད་སྒོར་མོ་50་རེད་60་རེད་ཟེར་ན་ད་གང་ལྟར་ཤ་ཡག་པོ་བྱུང་ན་ང་ཉོ་འགྲོ་གི་ཡོད། དེ་ནས་ང་རང་བསམ་བློ་བཏང་སྟངས་ད་ང་ཚོ་ཤ་ཟས་སྦྱོར་བ་འདི་ང་ཚོ་ཤ་ཟ་སྟངས་དེ་ངེས་པར་དུ་ད་ཤེས་དགོས་ཀྱི་རེད་བསམ་གི་འདུག་དེ་རིང་ང་གཉིས་གཙོ་བོ་ད་ང་གཅིག་བདེ་ཐང་གི་ཧ་ལམ་ལས་ཀ་འདྲ་ལས་མཁན་ཡིན་པའི་སྐད་ཆ་རེད། དེ་ཁོང་ཡིན་ན་གཙོ་བོ་གསོ་བ་རིག་པ་དེ་ཚོ་ཆེད་ལས་སྦྱོང་བརྡར་དེ་འདྲ་གནང་སྦྱང་གི། ད་ཁྱེད་རྣམ་པ་ཚོ་ད་ལྟ་ཐད་གཏོང་ནང་གཟིགས་མཁན་རྣམ་པ་ཚོ་ལ་ཤ་ཟ་སྟངས་དེ་ཞུ་དགོས་ཀྱི་དེ་ད་གནད་འགག་ཆེན་པོ་རེད་བསམ་སོང་། དེ་ཡིན་དུས་ང་ཚོ་ཤ་སྐམ་པོ་ཟེར་ཡ་འདི་རིགས་ཁ་ཤས་ཅིག་ཡོང་གི་འདུག་སྔོན་མ་ང་ཚོ་ཤ་སྐམ་པོ་བཟོ་དགོས་ཡ་དེ་འཁྱག་སྒམ་དང་དེ་ཚོ་བོད་ལ་མེད་དུས། དེ་ནི་ཤ་དེ་སྐམ་པོ་བཟོ་བཞག་གི་ཡོད་རེད་ལ། རང་བཞིན་གྱི་སྐམ་པོ་ཆགས་ཡ་འགྲོ་གི་ཡོད་རེད། ནམ་མཁའ་ལ་ཡར་བཏགས་བཞག་དུས། ད་དེང་སང་གི་དུས་ཚོད་ལ་ དེ་ནས་ད་རུང་མུ་མཐུད་ནས་ཤ་སྐམ་པོ་དེ་ཚོ་ཟ་ཡ་དང་ཤ་ཟ་ཡ་དེ་མང་རུ་འགྲོ་གི་འདུག་མི་ཚང་མ་ད་དེང་སང་འབྲོག་པ་ནང་ལ་འཁྱག་སྒམ་བཞག་ནས་དེ་ནས་དཔེ། ཡིན་ན་ཡང་ང་ཚོ་ཤ་སྐམ་པོ་དེ་གཅིག་ནས་ཁོ་ཤ་སྐམ་པོ་རེད། གཉིས་ནས་གྱོང་པོ་རེད། གསུམ་ནས་རྙིང་པ་རེད། བཞི་ནས་མཁྲེགས་པོ་རེད། དེ་ཡིན་ཙང་དེ་ད་ཕོ་ཁ་ལ་ཧ་ཅང་གནོད་པ་ཡོད། ད་དེ་ཕོ་ཁ་ནད་པ་དེ་ཚོ་ལ་ངས་མཐའ་གཅིག་ཏུ་ང་རང་ཚོ་སློབ་མ་དེ་ཚོ་ལ་ངས་སློབ་མ་དེ་ཚོ་ལ་ཁྱེད་ཚོ་ད་ཤ་མ་ཟ་རྩ་ནས་ཟེར་གི་མེད། ཁྱེད་རང་ཚོ་སོ་སོས་ལྟ་ཟེར་བསྡད་ཀྱི་ཡོད། དེ་ང་ཡང་དགེ་རྒན་ཡང་དཀར་ཟས་པ་ཆགས་མ་ཐུབ་དུས་ངས་ཁོང་ཚོ་ལ་ཞེ་དྲག་ལམ་སྟོན་བཟོ་ཤེས་ས་མ་རེད། ད་ཡིན་ན་ད་ལྟ་ང་རང་དེ་སྐོར་ལ་དམིགས་བསལ་འདྲ་ཞིག་ཞིབ་འཇུག་བཟོ་དང་བཟོ་བཞིན་པ་ཡིན། ངའི་བཟའ་ཟླ་ཡང་དེ་གི་ཐོག་ལ་ཆེད་ལས་པ་མོ་རང་ད་ལྟ་སྦྱོང་བརྡར་བཟོ་ག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་མཐའ་གཅིག་ཏུ་ཁྱེད་རང་ཚོར་མ་ཟ་ཟེར་ཡ་དེ་བོད་ཐུག་ཐེངས་མ་མང་པོ་མ་འཐུང་། ཨ་ནི་ཞོར་ཟས་དེ་ཞེ་དྲག་མ་ཟ། ད་དེ་ལས་ཀྱང་གལ་ཆེ་ཤོས་ཕོ་ཁ་འདྲ་ཡག་པོ་མེད་ན་ཤ་སྐམ་པོ་དེ་རྩ་ནས་མ་ཟ་ཟེར་གི་ཡོད། དེ་ཡིན་དུས་ང་ཚོ་གི་ཨང་དང་པོ་དེ་ཤ་སྐམ་པོ་ཟེར་ཡ་དེ་ལྷག་པར་དུ་ཤ་སྐམ་པོ་འཕྲུལ་ཆས་ཀྱིས་སྐམ་བཞག་འགྱོ་འདྲ་བོ་དང་། དེ་ནས་ཤ་སྐམ་པོ་དེ་ཡང་རྒྱུན་རིང་པོ་རྙིང་པ་ཆགས་ཚར་མཁན་དེ་ཚོ་རྩ་ནས་མ་ཟས་ན་ཡག་ག་རེད་བསམ་གི་འདུག་ད་དངོས་གནས་ཕོ་ཁ་སྲུང་སྐྱོབ་བྱེད་བསམ་ན་ད་ཕོ་ཁ་རེད། ད་བོད་རིགས་མང་ཆེ་ཤོས་ཕོ་ཁ་མཁྲིས་པ་ནད་པ་རེད་དེ། དེ་ནས་གཉིས་པ་དེ་ཤ་བཙོས་དུས་ང་ཚོ་ཁང་པ་གི་ཤ་བཙོ་སྟངས་དེ་གི་དངོས་གནས་ཡག་པོ་མི་འདུག་ད་དེ། ང་རང་གི་བསམ་བློ་བཏང་ན་ཞིམ་པོ་དང་འདུག་ད་ང་ཚོ་ཆུང་ཆུང་གི་འདི་ཟས་པ་རེད་བ། ད་ལྷ་ས་གི་ཤ་བཙོ་སྟངས་དེ་བཟོ་བཞག་དུས་བྲོ་བ་འདྲ་ཞེ་དྲག་མི་འདུག་ཁ་ནང་སླེབས་དུས་ཤོར་འགྲོ་མཁན་འདྲ་ཅིག་ད་ཡིན་ན་ཡང་དེ་དངོས་གནས་ཕོ་ཁ་དང་འདི་ཚོ་གི་ཐོག་ནས་བཤད་སོང་ན་ད་ལྷ་ས་གི་ཤ་བཙོ་སྟངས་དེ་ཡག་ཤོས་རེད་དེ་འདུག་ཚི་ཞེ་དྲག་མེད་པ་དེ་ཡག་པོ་བཙོ་བཞག་ཡ་དེ། ད་ཁམས་པ་གི་ཤ་དང་ཨ་མདོ་གི་ཤ་བཙོ་སྟངས་དེ་ཚོ་སྤྱི་མ་དམར་པོ་རེད་དེ་འཇོ་དེ་ཚོ་གི་ཕོ་ཁ་གི་ཞུ་ཁག་པོ་ཞེ་དྲག་འདུག་ད་དེང་སང་དང་སྔས་མ་འདྲ་གི་མ་རེད། མི་དེ་ཚོ་དེ་འདྲ་ཟེར་གི་འདུག་བ། ཕ་དང་མེས་པོ་ནས་དེ་ཟོས་ནས་ཡོང་བ་རེད། ཤི་འགྲོ་གི་མ་རེད། ན་འགྲོ་གི་མ་རེད། དེ་ཕ་དང་མེས་པོ་དང་ང་ཚོ་བསྡུར་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁོ་ཚོའི་ཁ་ལག་ཟ་སྟངས་དང་ཟ་ཡག་གི་དུས་ཚོད་དང་། ད་ཏག་ཏག་འགྲིག་འགྲོ་གི་རེད། ཤ་གི་རྒྱབ་ལ་ཞོ་འཐུང་ཡ་འགྲོ། ཤ་རྒྱབ་ཞོ་འཐུང་ན་རི་མགོ་སྨུག་པོའི་གཡོགས་འདྲ་ཟེར། ཁོ་ཚོ་གི་ཞོགས་པ་སྔ་མོ་དེ་ཚོ་ནང་རྩམ་སྒོ་རོ་ཕྱི་མི་ཟ་ཟེར། ནང་འབུ་དེ་ཚོ་རྩམ་པ་རྡོག་རྡོག་ཟ་གི་མ་རེད། ད་དེ་འདྲ་བ་ཁོ་དུས་ཚོད་ཏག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 ་ལ་ཟ་སྟངས་ཧ་གོ་གི་རེད། དེ་ནས་དེ་སྒང་ལ་ཁོ་ཚོ་སྟོབས་ཆེན་པོ་རེད། ཤུགས་ཆེན་པོ་རེད། དེ་ནས་ཤ་དྭངས་མ་རེད། རྫུན་ཡོད་མ་རེད། དེ་ཁ་ལ་ཁོ་ཚོ་རི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ལུས་སྦྱོང་བྱེད་འགྲོ་གི་ཡོད་རེད། སྐད་རྒྱབ་ཀྱི་ཡོད་རེད། སེམས་ཁམས་སྐྱིད་པོ་རེད། དེ་ཁོ་ཚོ་གི་འཕྲུལ་ཆས་དང་ང་ཚོ་གི་འཕྲུལ་ཆས་དཔེ་ལོགས་ཀ་རེད་ཚར་ད། དེ་རེད། གང་ལྟར་ང་ཚོ་འཕྲུལ་ཆས་ཚང་མ་ད་རྫུན་པ་འདྲ་པོ་ཆགས་ཚར་རེད། དེ་ནས་སྔོན་མ་གི་ཁ་ལག་ཟ་སྟངས་དེ་ཚོ་ཟ་ན་བཞུར་ཐུབ་གི་མ་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་དོ་སྣང་བཟོ་དགོས་རེད་མ་གཏོགས་ང་ཚོའི་ཨ་ཡེ་ཨ་མྱེས་ཀྱི་དེ་ཟོས་ཡོད་རེད། ང་ཚོ་ཁོང་ཚོ་དང་འདྲ་གི་འདུག་གི་བསམ་བློ་བཏང་དང་བསམ་བློ་བཏང་སྟངས་ཁོ་རང་འདྲ་གི་མ་རེད། མི་གི་སྟོབས་ཤུགས་ཁོ་རང་འདྲ་གི་མ་རེད། ནུས་པ་ཁོ་རང་འདྲ་གི་མ་རེད། ཁོ་ཚོ་གི་ཆོད་སེམས་བརྟན་པོ་དེ་ཚོ་དང་འདྲ་གི་མ་རེད། དེ་ཡིན་ཙང་དུས་ང་ཚོ་དེ་ལ་དོ་སྣང་བཟོ་དགོས་ཀྱི་རེད། དེ་ནས་གཉིས་པ་དེ་ལ་ད་ང་ཚོ་ཤ་ཟ་དུས་ངའི་ནང་གི་ང་ལ་ཤ་ལས་རྒྱབ་གི་རེད། ཤ་རྐང་པ་གཅིག་ཉོ་འགྲོ་དུས་ལོ་གཅིག་ལ་འདང་གི་འདུག་ཁོང་ཚོ་གད་མོ་ཤོར་གི། ང་ཚོ་ཉི་མ་བདུན་གི་ཟ་རྒྱག་གི་རེད། ངས་ང་བཟའ་ཚང་ཉིན་དང་མི་ཟླ་གསུམ་གི་ཤ་ཟ་དུས་ཤ་རྐང་པ་གཅིག་གི་ལོ་གཅིག་འདང་འགྲོ་གི། དེ་གང་ཟེར་ན་དེ་ནི་ཁ་ལག་གི་ནང་ལ་ཞིབ་ཞིབ་བཟོ་ནས་མར་བླུགས་ནས། དེ་ནི་ཁོ་ད་ངས་ད་གིན་ཁྱེད་རྣམ་པ་ཚོ་ཞུས་ཡིན་པ། ང་བྲོ་བ་གི་ཆེད་དུ་ཤ་དེ་ཟ་ཤོར་འགྲོ་གི་འདུག་དེ་ཡིན་དུས་ནི་གང་ལ་དཔེ་ཚ་རེ་བླུགས་ནས་དེ་ནི་མཚམས་མཚམས་ལ་རུས་ཁོག་འདྲ་མ་ཡག་པོ་བརྡུངས་ནས་རུས་ཐང་དེ་དངོས་གནས་ཡག་པོ་འདུག་གཟུགས་པོ་ལ་དངོས་གནས་ཕན་གི་འདུག་དེ་ཡིན་དུས་རུས་ཐང་འདྲ་བསྐུས། དེ་ནི་དེའི་ནང་ལ་ཐུག་པ་འདྲ་བསྐུས་ནས་དེ་ནི་ཅིག་དེ་འདྲའི་བཟོ་ཟ་བསྡད་དུས་དེ་ནི་གཟུགས་པོ་ལ་གནོད་གི་མི་འདུག་ལ། དེ་ནི་ཁོ་ཅིག་ང་རང་གི་ཁོ་བྲོ་བ་གི་ཡིད་དེ་ཡང་ཚིམ། དེ་ནི་འདང་ཡང་འདང་འགྲོ་གི་འདུག་དེ་འདྲའི་འདྲ་པོ་ཅིག་མ་གཏོགས་ཉི་མ་རྟག་པར་ཤ་བཙོས་ནས་ཟ་ཡ། ཚིལ་ལུ་ཆེན་པོ་ཟ་ཡ། ཤ་ཚོས་ལ་མ་ཚོས་ལ་ཟ་ཡ་དེ་ཚོ་དངོས་གནས་ད་ཁྱེད་རང་བདེ་ཐང་དགོས་མཁན་ཅིག་ཡིན་ན་ངས་བལྟས་ན་ཉུང་རུ་བཏང་དགོས་ཀྱི་རེད་བསམ་གི་འདུག་དེ་ལས་ཀྱང་ཉུང་རུ་བཏང་དགོས་ཡ་དེ་ཤ་སྐམ་པོ་དེ་ཉུང་རུ་བཏང་ན་ཡག་པོ་འདུག་བསམ་སོང་། ད་དེ་ང་རང་གི་མི་ཚེ་གི་ཉམས་མྱོང་ཟེར་ན་མི་འདུག་ད་རྡོག་རྡོག་འདྲ་པོ་དེ་ད་དེ་ཡིན། རློན་པ། ལགས་སོ། ཤ་ད་རློན་པ། རློན་པ་དེ། ཤ་རློན་པ་དེ་ཟ་ཡ་དེ་ངས་ང་རང་གི་བསམ་བློ་བཏང་ན་བདེ་ཐང་རྩ་ནས་མེད་པའི་ཟ་སྟངས་ཅིག་རེད་བསམ་གི་འདུག་ཨོ་དེ་རེད། ད་དེ་ང་རང་གི་བསམ་བློ་བཏང་ན་ཟེར་གི་ཡོད་ད། དངོས་གནས་རེད་བསམ་གི་འདུག་དེ་ད་ལྟ་ཞུས་པ་ནང་ལྟར་ཡིན། སྔོན་མ་གི་མི་དེ་ཚོ་གི་ཕོ་ཁ་གི་ཞུ་བྱེད་ཀྱི་ནུས་པ་དེ་ད་ལྟ་ང་ཚོ་འདྲ་གི་མ་རེད། ང་ཚོ་བསྡད་ས་ལ་བསམ་བློ་བཏང་ད་ད་ལྟ་འདི་ལ་ཡོད་རེད། ད་འདི་ནས་དགུན་ཁ་ཕ་གིན་འཁྱག་སྒམ་ནང་ལ་བླུགས་ནས་དེ་ནས་ཡང་ད་ལྟ་ཟ་དེ་ད་ག་པར་བཞུར་གི་རེད། བཞུར་ཐུབ་གི་མ་རེད། བཞུར་གི་ཡང་མ་རེད། དེ་ཡིན་ཚར་དུས་ད་དེ་ཚོ་སྔོན་མ་གི་དོན་དག་སྐད་ཆ་ཞིག་རེད། དེ་ཡིན་ཚར་དུས་ང་ཚོ་བསམ་བློ་བཏང་ན་ཤ་རློན་པ་དེ་ཚོ་མང་པོ་ཟ་ན་དོན་མེད་ཀྱི་ད་ལྟ་ང་ཚོ་ཐུམ་འབུ་གི་ནད་ཟེར་ཡ་དེ་ཚོ་ད་དེང་སང་འདི་ནས་ན་ཡོང་གི་ཡོད་རེད་བ། དེ་ཚོ་ཞེ་དྲག་ཡག་པོ་མི་འདུག་ངས་བལྟས་ན། ད་གང་ལྟར་ཁྱེད་རང་དངོས་གནས་བདེ་ཐང་དགོས་ཀྱི་འདུག་ན། ང་ན་ནིང་ནག་ཆུ་ལ་སྐད་ཅིག་བཏང་སོང་། ཁོ་ཚོར་སྐད་ཆ་ཅིག་བཤད་རོགས་བྱེད་ཟེར། ཁྱེད་རང་གི་ཁ་གཞུང་ཅིག་བསྐོར་ཤོག་ཟེར་གི་འདུག་ངས་ཁོ་ཚོ་ལ་བདེ་ཐང་མེད་ན་སྡུག་སྦྱོང་རེད་ཟེར་ཅིག་བསྐོར་བཞག་དེ་ཁོ་ཚོ་དེ་ག་རེ་ཡིན། ཁྱེད་རང་གི་བདེ་ཐང་དགོས་ཀྱི་འདུག་བསམ་ནས་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་ན་སྙིང་རྗེ་ཁག་མེད། ད་བྱེད་སྟངས་མ་ཤེས་པ་ཡིན་གྱི་རེད། དེ་ལ་བདེ་ཐང་དོ་སྣང་རྩ་ནས་བཟོ་གི་མེད་ན་ངའི་སློབ་ཚན་ཉན་ག་ཡོང་མི་དགོས། ཆོ་ཡོད་མ་རེད། ང་གཉིས་འབྲེལ་བ་མི་འདུག་དེ་བཞིན་ཚ་དུས་ང་ཚོས་ཀྱི་གཙོ་བོ་རྡོག་རྡོག་དེ་ག་རེ་རེད་ཟེར་ལབ་ན། བདེ་ཐང་དགོས་དང་མི་དགོས། དངོས་གནས་ཁྱེད་རང་བདེ་ཐང་དགོས་ན་ཁ་ལག་ཟ་སྟངས་དེ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་བསམ་ན། ཤ་རློན་པ་དང་སྐམ་པོ་དེ་ཚོ་ད་སྤང་མ་ཐུབ་ན་ཡང་ཞེ་དྲག་མ་བཟས་ན་ཡག་ག་འདུག་བསམ་གྱི་འདུག་གལ་སྲིད་ཤ་ཟ་དགོས་ན་ཤ་ཡག་པོ་བཙོས། དེ་ནས་ཤ་དེ་ཁ་ལག་ནང་ལ་ཡང་ཞིབ་ཞིབ་བླུགས། རུས་ཐང་བསྐུས། ཐང་བསྐུས་ཚར་དུས་དེ་ཞག་རྩི་དེ་ཕར་བཏོན། དེ་མཐོ་སྒང་གི་ས་ཆ་ནས་ཡང་སྣུམ་དང་ཞག་རྩི་དེ་ཚོ་ཏོག་ཙམ་ཟས་ན་ཡང་གྲང་ལྷགས་འགོག་པའི་ནུས་པ་དང་དེ་ཚོ་ཡོད་རེད། དེ་ཏོག་ཙམ་ཏོག་ཙམ་ཡོད་རེད། ད་ཡིན་ན་ཡང་དེ་ཚོར་ང་ཚོ་གི་མཁྲིས་པ་འཕྲོ་བརླག་འགྲོ་རྒྱུའི་ཉེན་ཁ་འདུག་ད་ཚང་མས་དེ་ཚོ་ལ་དོ་སྣང་གནང་དགོས་ས་རེད་བསམ་སོང་། ལགས་སོ། ལགས་སོ་ལགས་སོ། ཨོ་ཡ། དེ་ནས། རེད་དེ་ཡོད་རེད། དངོས་གནས་ནམ་རྒྱུན་ཁ་ལག་གཞན་དག་ཚང་མ་ལས་ཀྱང་ཞོར་ཁ་ཤོས་གཉིས་རེད། དེ་ང་ཚོ་བོད་མཐོ་སྒང་གི་ས་ཆ་ལ་ཏག་ཏག་འགྲིག་དེ་ཡོད་རེད། འཚམ་གི་རེད། ད་འདི་པར་བསྡད་མཁན་དེ་ཚོ་གི་ཤ་རླངས་པ་ཞེ་དྲག་ཟ་དང་ཞེ་དྲག་ཡག་པོ་མི་འདུག་དོ། རང་སོ་སོ་གི་རྒྱུད་ཐོག་ལ་ཆ་བཞག་ན་དཔེར་ན་བོད་མཐོ་སྒང་ལ་བསྡད་བསྡད་པའི་སྐབས་སུ་ལ་ཨ་ནི་ཤ་རྩམ་པ་ཟ་བཞག་པ་དེ་ཞོ་བ་ལས་དང་ཨ་ནི་མར་བསྡད་དེ་ཞོ་བ་ལས་ཨ་ནི་མི་གཞི་ལ་སྡུག་གི་འདྲ་སྐབས་སྐབས་སུ་དེ་འདྲའི་འདྲ་འདུག་ཡོང་གི་ རེད། ད་དེ་ཡོད་རེད། དེ་ས་ཆེན་འགྲོ་བའི་དེ་མ་དེ། སྤྱིར་བཏང་ང་ཚོ་དེ་རེད་ད། ཁོང་ཤ་དྲངས་སོང་། ངས་དེ་དྲིས་གི་དྲིས། ཞོགས་ཀ་དེ་ཤ་ཟ་གི་མེད། རྩམ་པ་ཟ། མཚམས་མཚམས་ལ་དེ་ནས་སྔོ་འདི་འདྲའི་བཙོས་ནས་ཟ། ང་ཚོ་མ་རྨོས་ལོ་ཏོག་དང་དེ་ཚོ་ཟ། ཉི་མ་གཅིག་ལ་ཡང་ང་ཚོ་འབྲས་ཐང་དང་དེ་ཚོ་གཏོང་། མཚམས་གཅིག་ལ་ང་ཚོ་ད་ལྟ་ཆའོ་མེ་ཟེར་ཡ་དེ་གྲོ་ཆག་གི་ཐུག་པ་དེ་བསྐོལ། དེ་འདྲས་བཟོས་ནས་ཉི་མ་རེ་རེ་མ་འདྲ་བ་མ་འདྲ་བ་ད་ཚོ་མང་ཆེ་ཤོས་རྩམ་པ་ཟ་གི་ཡོད། དེ་ནས་ཤ་དེ་ཉིན་གུང་ཟ་གི་ཡོད་ང་ཡིན་ན། ད་འདི་ནི་འདྲ་གི་མི་འདུག་ད་ཡང་འདི་ནི་ཁྲིན་ཏུའུ་ནས་ཤ་དེ་མང་པོ་ཟ་དེ་ལམ་སང་མཁྲིས་པ་རྒྱབ་ཡོང་གི་འགྲོ་ཅིག་ཚི་ལོ་དེ་ཚོ་ཟ་དུས་ཅིག་ཁོ་གང་ལྟར་ད་འདི་ནི་གི་ཁོ་ཡུལ་དེ་དང་གནམ་གཤིས་འདྲ་གི་མ་རེད་པ། བོད་ལུང་པ་ནས་ཡིན་ན་ང་འདྲ་ཡིན་ན་ཉིན་གུང་ཟ་གི་ཡིན་ད་ཤ་དེ། དགོང་ཁ་དེ་ལ་ད་ཞོ་དེ་གཏོང་གི་ཡིན། ཞོ་མང་ཆེ་ཤོས་སྤྱིར་བཏང་ང་ཚོ་དགོང་ཞོ་འཐུང་ཟེར་དེ་སྔ་མ་ནས་བོད་ལ་དེ་སྲོལ་རྒྱུན་དེ་འདུག་ཞོ་དེ་ཚོ་དགོང་ཁ་འཐུང་རྒྱུ་འདྲ་གཉིད་འབབ་ཡ་རླུང་མགོ་བཅག་ཡ་དེ་ནི་ང་ཚོ་སྤྱིར་བཏང་ཞོ་གི་ནང་ལ་ནུས་པ་ཞེ་དྲག་ཡོད་རེད་པ་ང་ཚོ། དེ་ནི་ང་ཚོ་བོད་རིགས་དེ་ཚོ་གི་ད་སྡུག་ཤོས་དེ་ག་རེ་བྱེད་ཀྱི་རེད་ཟེར་ན་ཞོགས་ཟས་དེ་དོ་སྣང་ཞེ་དྲག་བཟོ་མ་རེད། ཁོ་ཟ་ཡ་རག་དུས་རག་མ་རག་དེ་མ་རག་ལྟོགས་ན་ལྟོགས་མ་ལྟོགས་ན་མ་ལྟོགས་རྩ་ནས་ཁ་གཏོང་ལེན་གི་མ་རེད། ད་དེ་སྡུག་ཤོས་དེ་ཕོ་ཁ་འཕྲོ་བརླག་བཏང་ཡག་ཅ་ལག་གཙོ་བོ་དེ་དེ་རེད། དེ་ནས་ཉིན་གུང་དེ་ལ་ཁོ་ཆུ་ཚོད་2་པ་3་པ་རག་ན་རག་རེད། མ་རག་ན་བཞག་བཞག་གི་རེད། དེ་ཞེ་དྲག་ཇུས་གཏོགས་ཅིག་མེད། དགོང་ཁ་ཆུ་ཚོད་9་པ་10་པ་དེ་བ་ལ་ད་སྣུམ་རིགས་སྣུམ་རྫས་ཟ་ནས་རྒྱགས་ཚད་བཟོས་ནས་དེ་ནས་གྲོད་ཁོག་འཕུར་ནས་གཉིད་བཞག་གི་རེད། ད་དེ་དངོས་གནས་མགོ་མཇུག་ལོག་འཇོག་གི་ལས་ཀ་རེད། ཡག་ཤོས་ཆུ་ཚོད་8་པ་ཟིན་སྟབས་དེ་ལ་ཡ་ཁ་ལག་ཉུང་ཉུང་ཅིག་ཟ། དེ་ཡང་ཁ་ལག་འཇམ་པོ་གི་རིགས་ཞུ་བདེ་པོ་གི་རིགས་དེ་འདྲས་ཅིག་ཟ་ནས། དེ་ནས་བཞག་བཞག་ན་ཡག་ཤོས་རེད། ཕྱི་དྲོའི་ཁ་ཟས་དེ་སྤྱིར་བཏང་མ་ཟོས་ན་འགྲིག་གི་རེད། གཟུགས་པོ་ལ་ཞེ་དྲག་དགོས་མ་རེད། ཞོགས་ཇ་དེ་ཡིན་གཅིག་མིན་གཅིག་དགོས་རེད། ཞོགས་ཇ་དེ་ཉུང་ཉུང་ཅིག་ཟ་དགོས་རེད། ང་རང་འདྲ་ཡིན་ན་རྩམ་པ་ཉུང་ཉུང་ཅིག་གི་སྒང་ལ་ད་ལྟ་ང་ཚོ་བ་དམ་གི་རིགས་ཟེར་དགོས་རེད་པ། ང་ཚོས་ཅིག་གུང་གུང་འདྲ་རེད། ཁ་ཤིང་ཀོ་ཟེར་འདྲ་ད་དེ་འདྲའི་སྣེ་ཁ་བཞི་ལྔ་ཅིག་མཉམ་དུ་ཚང་མ་སྣེ་ཁ་རེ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 ་ཟ་གི་ཡོད། ཞོགས་པ་ངས་བུ་ལ་ཡང་དེ་འདྲའི་མར་བཙབ་ནས་ཞིབ་ཞིབ་བཟོ་ནས་མཉམ་པོ་རྩམ་པ་དང་མཉམ་དུ་བརྫིས་ནས་སྤྲད་བཞག་གི་ཡོད། ད་དེ་ཞོགས་པ་དེ་ཟ་གི་ཡོད། དེ་ནས་ཉིན་གུང་དེ་ལ་ད་ཁོ་ཅིག་ཤ་ཡོད་མགྱོགས་ཀྱི་ཁ་ལག་དེ་ཉིན་གུང་ཟ་གི་ཡོད། ད་ང་རང་འདྲ་ཡིན་ན་ད་ད་ལྟ་དེ་འདྲའི་འདྲ་ཞིག་བཟོས་ནས་ད་ལྟ་ནི་གཟུགས་པོ་བདེ་པོ་འདྲ། སྤྱིར་བཏང་གི་མར་ཡིན་ན་འདྲ་ཤ་ཡིན་ན་འདྲ། ཤ་རུལ་ནས་ཕར་ད་ལྟ་ཁམས་གོང་ཕྱོགས་ཀྱི་ས་ཆ་དེ་ཚོ་ལ་ཕར་དེ་ཕར་འདི་འདྲ་ཚོ་མཛུབ་མོ་གི་ཡར་བཀོག་སྟེ་ཆོག་དེ་འདྲ་བཟོ་གི་འདུག་ག་ཡང་དེ་ཚོ་ཡང་མཚམས་མཚམས་ན་ཡག་པོ་སྨན་པ་ཚད་ལྡན་དང་ཐུག་སོང་ན་དེ་ཕོ་ཁ་གི་སྨན་ཆགས་འགྲོ་ཡ་དེ་འདྲ་ཡོད་རེད། ཡང་རྦད་དེ་དྲག་འགྲོ་ཡ་དེ་འདྲའི་གི་རྦད་དེ་འདྲའི་ཟ་དགོས་ས་དེ་འདྲ་ཡོད་ས་རེད་དེ། དེ་ཚོ་ཡང་ཚད་ལྡན་ཁོ་རང་ཕ་གིའི་ན་ཚ་ག་འདྲས་ཆགས་ཡོད་མེད་ནད་ཀྱི་ངོ་བོ་ལ་བལྟ་ནས་ཟ་ཡ་ཅིག་རེད་མ་གཏོགས་ཚང་མ་ལ་ཕན་ས་རེད་བསམ་ཟས་བཞག་ན་མང་ཆེ་ཤོས་ན་ཚ་ཕར་བཟོ་འགྲོ་གི་ཡོད་རེད། དེ་ནང་བཞིན་ང་ཚོ་མར་ཡིན་ན་ཡང་། སྤྱིར་བཏང་ད་ང་རང་འདྲ་ཡིན་ན་ང་ཕོ་ཁ་གི་ལོ་8་ལྷག་ས་ཞིག་ན་དེ། སྤྱིར་བཏང་བཅོས་ཀྱི་ཡོད་མ་རེད། ད་དེ་དུས་སྐབས་སུ་ཕྱི་རྒྱལ་གྱི་སྨན་ཁང་དེ་འདྲའི་ནང་ལ་ཡང་ད་བཅོས་ཡ་ཡོད་མ་རེད་ཟེར་ཡ་སོགས་འདྲ་དེ་འདྲའི་ཆགས་དགོས་ཡ་དེ་འདྲའི་ཆགས་པ་རེད། ཡིན་ན་ཡང་རྗེས་མ་དེ་ནས་ང་རང་འདྲ་ཡིན་པ་ཡིན་ན། ད་ཅིག་ཤ་རྙིང་པ་གི་རིགས་ཟེར་དགོས་རེད་པ། དྲི་མ་ཁ་ཚ་མཁན་དེ་ལ་ད་རྩ་ནས་ཟ་གི་མེད། མར་ཡིན་ན་དྲི་མ་ཁ་ཚ་མཁན་དེ་རྩ་ནས་ཟ་གི་མེད། དེ་རེད་དེ་རེད། མར་གསར་པ་མར་དཀར་དེ། འོ་ད་ག་ཚོད་ཟས་བཞག་ནའང་མཁྲིས་པ་ན་ཡ་དང་མགོ་ན་གི་མི་འདུག་རང་སོ་སོ་ཡིད་ཆེས་འདྲ་ཐོབ་གི་འདུག་དེ་ནས་དེ་ཡིན་ཚར་དུས་ང་ཚོ་མར་གསར་པ་དེ་གི་ད་ལྟ་ཁོང་གིས་གསུངས་པ་ནང་བཞིན་མཁྲིས་པ་ལ་ཕན་གི་འདུག་དེ་ནས་ང་རང་འདྲ་ཡིན་ན་ད་མི་ཉུང་ཉུང་ཡིན་དུས་མི་མང་པོ་ཡོད་དུས་ཡང་མར་གི་ཁ་ལག་བཟོ་གི་འདང་གི་མ་རེད། མི་ཉུང་ཉུང་ཡིན་དུས་མར་གི་དེ་ནས་སྣུམ་དེ་ཞེ་དྲག་བེད་སྤྱོད་བཏང་གི་མེད། ཁ་ལག་ནང་ལ་མར་ཉུང་ཉུང་ཅིག་དེ་འདྲས་སུ་མ་ད། ཁོར་ཚིལ་ལུང་གི་ནང་དེ་ལ་མར་ཉུང་ཉུང་ཅིག་བཞུར་ནས་དེ་ནང་ལོགས་ལ་ད་ཤ་ཡིན་ན་འདྲ་ཚལ་ཡིན་ན་འདྲ་དེ་གའི་ཚང་མ་དེ་ནང་ལ་བཟོ་ཡ་དེ་འདྲ་བཟོ་གི་ཡོད། དེ་ཡིན་ཚ་དེ་མར་དེ་འབྲི་མར། འབྲི་མར་དཀར་པོ། ད་འབྲི་མར་དྭངས་མ་དེ་ད་དཀར་པོ་ཡིན་ན་འདྲ་སེར་པོ་ཡིན་ན་འདྲ་མདོར་ན་འབྲི་མར་གསར་པ་ཡིན་ན། ད་དེ་ང་ཚོ་ཟས་ན་གནོད་པ་ཡོད་མ་རེད། དེ་ནང་ལ་གཙོ་བོ་དེ་མར་གི་ནང་དེ་ལ་བཅུད་ཡག་ཤོས་དེ་ཚོ་ཀའི་ཟེར་ཡ་དེ་ཚོ་ཡོད་རེད། ཨ་ནི་ཏན་པའི། ད་དེ་ང་ཚོ་གཙོ་བོ་ཀའི་དེ་ཡོད་རེད། དེ་ནས་ཀའི་ཟེར་ཡ་དེ་ཚོ་ང་ཚོ་རུས་ཁོག་ཚོ་མཁྲེགས་པོ་བཟོ་ཡ་ད་དེ་འདྲས་ཀྱི་བཅུད་དེ་ཞེ་དྲག་ཡོད་རེད། དེ་ཡིན་ཚ་དུས་དེ་ཚོ་ཏོག་ཙམ་ཏོག་ཙམ་ཟ་ཐུབ་ན་ཡག་པོ་ཡོད་ས་རེད། སྤུ་གུ་ཆུང་ཆུང་ལ་མར་དཀར་པོ་དེ་ཚོ་ཏོག་ཙམ་ཏོག་ཙམ་ལེན་སྤྲད་ན་ཡག་པོ་འདུག་ང་རྒྱ་རིགས་དེ་འདྲས་ཀྱི་ཁྱེད་ཚོ་གི་མར་དེ་ཡག་པོ་ཞེ་པོ་ཅིག་འདུག་དེ་ད་དྲི་མ་དེ་གི་ཁྱོན་ནས་ཟ་ཐུབ་ཀྱི་མི་འདུག་ཟེར་གི་འདུག་ཁོང་ཚོ་གི་ཡིན་ན་ད་ང་ཚོ་དྲི་མ་དེ་ཞིམ་པོ་རེད་ཚོར་གི་ར། དེ་ཡིན་དུས་དེ་ཚོ་ང་ཚོ་དོ་སྣང་བཟོ་དགོས་ས་རེད། དངོས་གནས་དགོས་ས་རེད། ང་ཚོ་ལ་ཡོད་པའི་ཅ་ལག་དེ་ཚོ་ང་རང་ཚོས་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་དེ་མ་གཏོགས་འབྲོག་པ་དེ་ཚོ་གི་མར་དྭངས་མ་དེ་ཕར་བཙོང་རྫུན་མ་དེ་ཚུར་ཉོ་ཟ་གི་འདུག་ད་དེ་ཚོ་དངོས་གནས་ཟ་རོགས་གི་ལས་ཀ་རེད། ད་དེ་ ཤིང་མ་འདྲ་བོ་ག་ཤེད་བཟོ་ར། ཡ་དེ་ལ་དེ་ནས་ད་ང་ཚོས་ག་འདྲ་ཟེར་དགོས་རེད། ད་ངས་ད་གིན་ཅིག་བཤད་བསམ་ད་ལྟ་བརྗེད་པས་སོང་རེད་བྱས་སོང་། མི་ཁག་ཅིག་གིས་ང་ཚོ་ད་ལྟ་དེ་ ཨོ་ད་ངས་སྐམ་ཆུ་དང་དེ་ཚོ་ལོ་20 30་བཏུང་བཞག་པ་ཡིན་ཏེ་ང་གཟུགས་པོ་ལ་བརྟག་དཔྱད་བཟོས་ཏེ་ན་ཚ་གང་ཅིག་མི་འདུག་ཟེར་མཁན་འདུག་ད་དེ་བརྒྱ་གི་ནང་མི་བརྒྱ་གི་ནང་རེ་རེ་ཚ་མེད་འགྲོ། དེ་ཁོ་རང་བསོད་ནམས་ཆེན་པོ་འདྲ་ཡིན་ས་རེད། ཡང་ན་ཁོ་རང་ཅིག་དམིགས་བསལ་འདྲ་ཡིན་ས་རེད། ད་དེ་གི་དེ་ཚོ་གི་གྲངས་དེ་ཚོ་གི་སྐད་ཆ་དེ་འདྲའི་འདྲ་པོ་གལ་སྲིད་ཡོད་པ་ཡིན་ན་མ་བཤད་ན་ཡག་ག་ཡོད་རེད་བསམ་གི་འདུག་དེ་ནས་རྟགས་ཆུང་ས་ནས་ཨ་ཆུང་ཁོ་རང་ད་དེ་འདྲ་ཡིན་རྒྱུ་རེད། ཁོ་རང་ཅིག་བྱས་ན། མི་ཁ་ཤས་ཅིག་ངས་ཐ་མག་ལོ་50་ཐམ་པ་འཐེན་པ་ཡིན་ཏེ་གློ་བ་སྔས་མ་ལས་དྭངས་རུ་ཕྱིན་ཤག་ཟེར་ཡ་དེ་འདྲའི་དེ་འདྲའི་འདྲ་པོ་ཁ་ཤས་འདུག་ད་ང་སྔས་མ་སློབ་མ་ཅིག་ཡོད། ཁོ་རང་ད་དུས་སུ་རྗེས་མ་མཆིན་པ་ན་ནས་དེ་གྲོངས་སོང་མ་གཏོགས་གློ་བ་དེ་བརྟག་དཔྱད་ག་ཚོད་བཟོས་བཞག་ན་གློ་བ་ནད་མི་འདུག་ཟེར་གི་འདུག་མི་ཚང་མ་གི། ཡིན་ན་ཡང་ཁོ་རང་གི་མཐའ་མ་མཐའ་མ་ཞིབ་འཇུག་བཟོ་དུས་དེ་ཐ་མག་གཅིག་པོ་གི་དེ་ན་ཚ་མེད་པ་དེ་གཙོ་བོ་གློ་བ་ཁོ་རང་ད་ག་རང་རང་འཇགས་གི་རེད་མི་འདུག་ཁོ་རང་ཁ་འབུབ་ཞེ་པོ་ཅིག་འབུད་བསྡད་གི་འདུག་དེ་གི་རེད་དེ། ད་མདོར་ན་ཁོ་རང་ཅིག་ལོ་50་ཐམ་པར་ཐ་མག་འཐེན་པའི་དེ་གློ་བ་ཡག་པོ་བསྡད་ཤག་ཟེར་གི་འདུག་དེ་འདྲ་པོ་དེ་འདྲ་ཡོད་པ་ཡིན་ན། ད་ཉེ་འཁོར་གྱི་མི་དེ་ཚོ་ལ་དེ་འདྲའི་འདྲ་པོ་སྐད་ཆ་དེ་ཚོ་ཞེ་དྲག་མ་བཤད་ན་ཡག་ག་མེད་འགྲོ། ཨ་ནི་མི་ཁ་ཤས་ཅིག་སྐྱོན་ས་མ་རེད་བསམ་ནས་ཅིག་མཐོང་ཡོང་དུས་ཁྱེད་རང་གི་མི་ཁ་ཤས་ཅིག་ཚེ་ཐུང་རུ་བཏང་བཞག་ན་ཁྱེད་རང་ཡང་རྗེས་མ་འགྲོ་ས་ཞེ་དྲག་ཡག་པོ་ཡོད་ན་མེད་ན་དེ་ཚོ་ང་ཚོས་སྐད་ཆ་དེ་ཚོ་ཞེ་དྲག་བཤད་ཉན་གི་མི་འདུག་གང་ལྟར་ཀྱང་དེ་ཚོ་རྒྱུན་རིང་པོ་བེད་སྤྱོད་བཏང་པ་ཡིན་ན་ན་ཐག་ཆོད་ན་གི་རེད་ལ། དེ་ཚོ་ཡང་ང་ཚོ་གི་ད་ཐལ་ཆེ་མ་དྲགས་ཟེར་ཡ་དེ་རེད། དེ་ནས་ང་ཚོ་ཐ་མག་ཞུ་དགོས་ཡ་གལ་ཆེ་ཤོས་དེ་ཕྱོགས་སུ་མ་ལྷུང་པ། ཕྱོགས་སུ་མ་ལྷུང་པ། གཅིག་འཛེམ་དུས་པ། ག་རེ་རིག་ན་ཚང་མ་ན་ཚ་རེད། གཅིག་བཟོ་ཡོང་གི་རེད། གཉིས་བཟོ་ཡོང་གི་རེད་ཟེར་ནས་མི་ཁ་ཤས་དེ་འདྲ་ཟེར་དེ་ཉན་ཞིག་འདུག་གཅིག་ཟ་ཉན་གི་མ་རེད། གཉིས་ཟ་ཉན་གི་མ་རེད། དེ་ནས་ན་ཚ་དེ་ནས་འདི་མི་དེ་མང་བསྡད་པ་འདྲ་ཆགས་འགྲོ་གི་འདུག་མི་ཁ་ཤས་ཀྱིས་ནི་གཉིས་ཀྱི་རིགས་ཚོད་ཚང་མ་ཟ་འགྲོ་བསྡད་ཀྱི་འདུག་གཅིག་ན་ཚ་མེད་ཉན་སོང་འགྲོ་གི་འདུག་དེ་ཚོ་ག་རེ་ཟེར་ན་ཚང་མ་ཕྱོགས་སུ་ལྷུང་འགྲོ་གི་འདུག་དེ་འདྲ་མ་ཡིན་པ། སྤྱིར་བཏང་གཟུགས་པོ་ཟེར་ཡ་འདི་ལ་མངར་སྐྱུར་ཁ་ཚ་ཚང་མ་དགོས་ཀྱི་ཡོད་ས་རེད། དེ་ཡིན་དུས་ང་ཚོ་གི་ང་རང་འདྲ་ཡིན་ན་ང་བདེ་ཐང་གི་ལས་ཀ་འདྲ་ཅིག་ལས་མཁན་བཟོ་ག་བྱེད་ཀྱི་ཡོད་རེད། ང་ཟས་སྤྱོད་དང་ཡག་པོ་ཞེ་དྲག་ཡོད་མ་རེད་དེ། ཟླ་བ་རེ་རེའི་ནང་ལོགས་ལ་ཡ་རྒྱ་ཁོག་ཐེངས་མ་རེ་རེ་ཟ་གི་ཡོད། ཧོ་ཀོ་ཐེངས་མ་རེ་ཟ་གི་ཡོད། དེ་གི་མཚམས་མཚམས་ལ་ཕོ་ཁ་དེ་བདེ་སེ་བཟོ་གི་འདུག་ཁོ་ནང་ལ་དྲོད་སྨན་རེད་འདུག་ག་མང་ཆེ་ཤོས། ད་ནང་གི་ཅ་ལག་དེ་ཚོ་དེ་ཅིག་ཡག་པོ་ཞེ་དྲག་ཡོད་ས་མ་རེད་དེ། ཤ་མཚམས་མཚམས་ང་རའི་ནང་ནས་གཏུབ་ནས་ཁ་འགྲོ་གི་ཡོད། ད་འགྱིག་ཤོག་ནང་ལ་བླུགས་ནས་ཁོ་ཚོ་ཕར་ཁ་ལོག་དེ་བླུགས་བཞག་གི་ནང་ལ། ད་དེ་ཚོ་ང་ཚོའི་ཅིག་སྔོ་གི་རིགས་ཡག་ཤོས་དེ་ཚོ་ལེན་ནས་དེ་འདྲ་དེ་ཐེངས་མ་རེ་རེ་ཚ་ཟ་གི་ཡོད། དེ་ང་ཚོ་མཚམས་མཚམས་ལ་དེ་འདྲ་དགོས་ཀྱི་ཡོད་ས་རེད། ཁོ་ཡིན་གཅིག་མིན་གཅིག་ཁོར་གཟུགས་པོ་ནང་ལ་ཅིག་འཁྲུག་ཡོང་དུས་ཙམ་པ་ལ་ཡ་ཟས་རིགས་འདྲ་མིན་སྣ་ཚོགས་དེ་ཡང་ཁོར་མཚམས་མཚམས་ལ་ཅིག་བཟོ་ཡོང་དུས་ཚང་མ་སྙོམས་སྒྲིག་འདྲ་པོ་ཅིག་བཟོ་ནས་དེ་ནས་ཡང་མུ་མཐུད་ནས་ཁ་ལག་ཡག་པོ་ཟ་དེ་ད། མཚམས་མཚམས་ལ་གྲོད་ཁོག་ཡིན་གཅིག་མིན་གཅིག་ལྟོགས་བཅུག་དགོས་ཀྱི་འདུག་ཡང་། རྩ་ནས་ལོ་20་ལ་ལྟོགས་མྱོང་མེད་ཟེར་དུས་ཡག་པོ་མ་རེད་ཤག་དེ། ད་ཤུགས་དྲག་ཡིན་ན་འདྲ་གང་ལྟར་ཏོག་ཙམ་ལྟོགས་བཅུག་ནས་མཚམས་མཚམས་ལ་པ་ཉི་མ་རེ་རེ་ཙམ་སྟོང་པ་བཞག་ཡ་དེ་གལ་ཆེན་པོ་རེད་འདུག་དགོང་དག་ཁ་ལག་མ་ཟ་ཞོགས་པ་བར་དུ་དེ་རིང་ཉིན་གུང་ནས་ཞོགས་པ་བར་དུ་ཁ་ལག་མ་ཟ་སྟོང་པ་བཞག་དེ་ནས་ཡང་ག་ལེ་ཆུ་བཏུང་གི་བྱས་དེ་ནས་ཡང་རིམ་པས་རིམ་པས་ཁ་ལག་ཟ་ཡ། ད་དེ་དཔེ་མི་གནད་འགག་ཆེན་པོ་རེད་ཤག་མཚམས་མཚམས་ལྟོགས་བཅུག་རོགས་གནང་། སྟོང་པ་བཞག་རོགས་གནང་། མཚམས་མཚམས་ལ་ཡང་ཏོག་ཙམ་ཏོག་ཙམ་ཟ་ན་ཡང་ཚད་ལས་མ་བརྒལ་རེད་བ། ད་ལྟ་དེ་ང་གི་ཞུ་བསམ་ཡ་དེ་དེ་ཡིན། ལགས་སོ། ལགས་སོ། དེ་ནས་ངས་དྲི་བ་ཅིག་འདྲི་རེད། ལགས་སོ། གལ་སྲིད་ནང་སེམས་བདེ་སྐྱིད་ཅིག་བྱུང་དགོས་ཡིན་ན། དེ་ནས་བསམ་བློ་གཏོང་སྟངས་རེད། བྱ་བ་སྒྲུབ་སྟངས་རེད། ག་འདྲས་སྒྲུབ་དགོས་ཀྱི་རེད། དེ་ཁོང་རྣམ་པ་ཚོ་ཞུས་དང་དཔེ་ཕན་ཐོགས་ཆེན་པོ་ཡོད་ས་རེད། ལགས་སོ། ད་དེ་ང་ཚོ་སེམས་ཟེར་བཤད་ཡོང་དུས་ད་དཔེ་མཚམས་མཚམས་ལ་ང་རང་མགོ་ཡར་ཉོག་ཡོང་གི་འདུག་དེ་འདྲས་ཅིག་ལས་སླ་པོ་འདྲ་ཅིག་ད་རེད་མི་འདུག་སྟེ། ད་རྡོག་རྡོག་ཞུ་ཡ་དེ་ཞོགས་ཀས་ཡར་ལངས་དུས་དགོང་དག་མར་ཉལ་དུས་ཀུན་སློང་ཡག་པོ་ཅིག་འཁྱེར་ཡ་དེ་ད་དེ་ཁྱེད་རྣམ་པ་ཚོ་སེམས་ལ་བཞག་རོགས་གནང་། ཞོགས་པ་ཡར་ལངས་དུས་ནི་ང་ཚོ་ཞོགས་པ་ཡར་ལངས་དུས་ནི་ད་གིན་གོང་དུ་དང་པོ་དེ་ལ་ཞུས་པ་ཡིན། ཡར་ལངས་དུས་ནི་ཞོགས་པ་ད་ཡང་ལངས་དགོས་རེད་བསམ་ལངས་ཡ་དེ་སྡུག་བསྔལ་ཅིག་བརྩིས་བཞག་གི་ར། དེ་འདྲས་མ་རེད། གཉིད་སད་པའི་ཐག་ནས་ཨའོ་ང་དགོང་དག་གཉིད་སྐྱིད་པོ་ཅིག་ཁུག་འདུག་ད་ལངས་དགོས་ཨ་བསམ་ནས་ལངས་བཞག་ཡ་དེ་རེད། ད་ཞོགས་ཀས་ནི་ལས་ཀ་ཅི་ཡིན་ན་ཚང་མ་དཀའ་ལས་ལ་བརྩིས་བཞག་གི་རེད་པ། ད་ཡང་ཞོགས་ཇ་བཟོ་དགོས་རེད། ཨའུ་ད་བ་གི་གར་ས་འདི་ཨུ་སུ་དེ་འཁྱག་པ་རེད་དེ་ཡོད་ཀྱི་རེད། རྐང་ཤུབས་དེ་ར། ད་ཡིན་ན་དོར་མོ་དེ་སྒོ་ཏོ་འདྲ་ཅིག་ཡོད་རེད། ད་ཡང་སྒོ་ལ་འགྲོ་དགོས་རེད། ཐ་ན་ཆབ་ཁང་ནང་ལ་གཅིན་པ་བཏང་ག་འགྲོ་དུས་ད་ཡང་གཅིན་པ་བུད་སོང་བསམ་ཡང་འདྲ་པོ་དེ་ཚོ་ཚང་མ་དཀའ་ལས་རང་འགོ་བཙུགས་བཞག་གི་རེད་མ། དེ་རྒྱུན་ལྡན་གྱི་འཚོ་བ་ཅིག་རེད། དེ་ཡིན་དུས་དེ་ཚོ་ལ་ཕར་ཇི་མི་སྙམ་པའི་ཐོག་ནས་ཐད་ཀར་དུ་ཕར་རྒྱུགས་འགྲོ་ཡ་མ་གཏོགས། ཞེ་པོ་ཞེ་པོ་དེ་འདྲའི་བསམ་བློ་བཏང་ཉན་གི་མི་འདུག་ཟེར་དེ་རེད། དེ་ནས་ང་ཚོ་ད་དེང་སང་རྡོག་རྡོག་མི་ཚང་མས་དཔེ་བཞག་ན་ང་ཚོ་ད་ལྟ་ད་ག་འདྲས་ཟེར་དགོས་རེད། ཁོས་དེ་ལ་གར་ས་བོད་སྐད་འཇོག་གཏོང་། སྦྲག་སྲིད་ཟེར་ན་ཡང་ང་ཚོ་ག་འདྲ་རེད་ཁོ། འཇོག་སྐོར་ཟེར་ན། འཇོག་གཏོང་ཟེར་དགོས་རེད་པས་ད་དེ་ར། ད་མདོར་ན་ང་ཚོ་གི་ངས་དུས་ཕར་ཞུས་ན་དེ་འདྲ་འདྲ་གོ་བདེ་ཡ་མེད་འགྲོ། ཁོས་དེ་ཟེར་གི་རེད་པ། ང་ཚོ་རྒྱ་སྐད་གི་རེད་པ། དེ་ཡིན་དུས་མགྱོགས་འཁོར་རེད་པས། མགྱོགས་སྐྱོར། མགྱོགས་སྐྱོར། ད་དེ་ཚོ་གཅིག་གྱུར་མ་ཆགས་དུས་དཀའ་ལས་འདུག་ཨ། ཡང་ང་ཚོ་དེ་ཚོ་ཡང་གཅིག་གྱུར་འདྲ་ཆགས་ཐུབ་ན་ཡག་པོ་འདུག་མིང་ཚིག་དེ་ཚོ། ཁ་རྒན་ཁོང་ལ་ཟེར། ད་གང་ལྟར་ང་ཚོ་དཔེ་བཞག་ན་སྦྲག་སྲིད་འདྲ་པོ་ཅིག་ཆ་བཞག་པ་ཡིན་པ་ཡིན་ན། ད་དེ་ཚོས་ལེན་གྱི་ཡོད་བསམ་བསྡད་དེ་མི་ཚང་མ་གི་ད་དེ་ག་དུས་ལེན་གྱི་འདུག་ད་དེ་གི་རེད་པ། ག་ནས་ཉོས་ཡོད་ན། དཔེ་བཞག་ན་ང་ཚོ་གི་ད་ལྟ་ད་ཅིག་མ་ལག་དེ་འདྲའི་གི་ནང་ལོགས་ནས་ཐའོ་པའོ་ཟེར་ཡ་འདྲ་པོ་ད་འདི་འདྲའི་ཅིག་གི་ནང་ཉོས་ཡོད་ན། ད་དེ་ནང་དེ་རིང་ད་སང་ཉིན་ད་དེ་ག་དུས་ལེན་གྱི་འདུག་བསམ། དེ་ལེན་དུས་དགའ་སྣང་ཞེ་པོ་ཅིག་ད་དེ་ལེན་དུས་སྐྱིད་པོ་ཡོད་ས་རེད་བསམ་གོ་རུ། ད་དེ་མི་གི་ལེན་ཤག་ཟེར་དུས་སྐབས་སུ་ནས་བྲེལ་བ་བཟོ་ནས་རྒྱུག་འགྲོ་གི་རེད་པ། ད་དེ་བདེ་སྐྱིད་ཀྱི་ཆེད་དུ་རེད་པ། ལེན་བཞིན་པའི་སྐབས་དང་། ཅ་ལག་དེ་ཚོ་ལག་པ་ལ་རག་དུས་སྐབས་སུ་ད་དེ་དུས་བདེ་བ་ཅིག་ཡོད་ཡོད་ས་རེད་དེ། དེ་བདེ་བ་དེ་ང་ཚོ་གི་བརྗེད་འགྲོ་གི་ཡོད་ས་རེད། ལེན་ཚར་གོན་ཚར་ཆུ་ཚོད་གཅིག་ཚར་གཅིག་རེད་ཚར་དུས་དེ་ནས་དེ་བརླག་འགྲོ། བྲོ་བ་དེ་བརླག་འགྲོ། དེ་འདྲའི་རྐྱང་རྐྱང་བཟོ་དུས་ཚོད་རྫོགས་འགྲོ་གི་ཡོད་རེད། ད་ང་ཚོས་འཇིག་རྟེན་གྱི་ལས་ཀ་ག་རེ་ལས་ན་ཡང་ཚང་མ་དེ་དང་པོ་དཔེ་ཁང་པ་ཅིག་ཉོས་ན་ཡང་དང་པོ་ཁང་པ་དེ་མ་ཉོས་གོང་ལ་དཔེ་ད་ང་ཁང་པ་དེ་ནང་ལ་མཛེས་བཟོ་ཅིག་བཟོ་ཚར་དུས་ད་སྐྱིད་པོ་ཞེ་པོ་ཅིག་བསྡད་དགོས་བསམ། ཅིག་དཀའ་ལས་རྒྱབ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 ་དེ་ནང་ལ་སྤོར་ཚར་དུས་བརྗེད་ཚར། དེ་མིན་པ་ཅིག་གལ་ཆེ་ཤོས་ཀྱི་ཆེ་ཤོས་ད་ཨག་གསར་མེད་པ་ཡང་མ་རེད། དེ་ང་ཚོ་ནམ་རྒྱུན་ད་ང་ཚོ་སློབ་ཁང་ནང་སློབ་ཚན་དེ་དྲན་པ་གི་སྐོར་དེ་སློབ་ཚན་ཟླ་བ་གཅིག་ལ་སྦྱོང་གི་ཡོད་རེད། དྲན་དང་ཤེས་བཞིན་སྐོར་དེ། དེ་ཡིན་དུས་ང་ཚོ་གི་དྲན་ཤེས་དང་ལྡན་པ་ཟེར་ན་ད་དེ་དྲན་ཤེས་དེ་དང་ཅིག་ཧ་གོ་གི་ཡོད་ན་མེད་ན་ཧ་གོ་མ་སོང་སྟེ། མདོར་ན་སྐབས་ཐོག་ད་ག་རང་ལ་གང་ཡོད་པ་དེ་ལག་པ་ལ་འབྱོར་ཡོང་དུས། གང་ཡོད་པ་དེ་མཐོང་ཡོང་དུས། ད་དེ་རིང་དཔེ་བཞག་ན་ང་ཚོ་འདི་འདྲའི་མཉམ་དུ་འཛོམས་ཡོང་དུས་ད་མི་ཚེ་གཅིག་གི་ནང་མཐའ་མ་ཡིན་ན་དང་པོ་ཡིན་ན། གང་ལྟར་ང་ཚོ་འདི་འདྲས་ཀྱི་འཛོམས་ཡ་དེ་ཚོ་ཡང་ཧ་གོ་ནས། ཨོ། མི་མང་པོ་ཅིག་མཉམ་དུ་ང་ཚོ་ཚང་མ་འཛོམས་སོང་། མི་ཚང་མ་དེ་ཤ་ཚ་པོ་རྐྱང་རྐྱང་འདུག་འདྲ་བསམ་ནས་དེ་ཧ་གོ་བ་བཟོས་ནས་དེ་ལོངས་སྤྱོད་བཟོ་ཐུབ་སོང་ན། ད་སེམས་ཀྱི་བདེ་བ་ཟེར་ཡ་དེ་ད་ག་རང་གི་ཐོག་ནས་མྱང་བསྡད་ཡ་ཅིག་ཡོང་གི་རེད། མདོར་ན། མ་འོངས་པ་ལ་རེ་བ་རྒྱབ་ཡ་མང་དྲགས་འགྲོ་གི། ང་ཚོ་ག་དུས་ཡིན་ན་ལས། ད་ངའི་ཕ་གི་དེ་ང་ལ་ཡོད་ན་དེ་ནི་སྐྱིད་པོ་ཞེ་པོ་ཅིག་ཡོད་ས་རེད་བསམ་བསྡད་ཀྱི་རེད་པ། ད་ནི་དེ་ལག་པ་ལ་རག་ཚར་དུས་དེ་ནི་སྐྱིད་པོ་དེ་ཡང་བརྗེད་འགྲོ་གི་འདུག་ང་ཚོ་དེ་དྲན་པ་མེད་པ་རེད་ཤག་ང་ཚོ་དྲན་པ་དང་ཤེས་བཞིན་དེ་ཡག་པོ་ཅིག་སྦྱོང་བརྡར་བཟོ་མེད་པ། ད་གཙོ་བོ་ངས་བསམ་བློ་བཏང་དུས་བོད་ལ་གཙོ་བོ་ད་སྒོམ་དེ་རྒྱབ་དགོས་ཀྱི་འདུག་ཟེར་དེ་ཡང་རྟག་པར་ཞུ་གི་ཡོད། རྒྱུ་མཚན་དེ་ཡིན། དྲན་པ་གི་སྐོར་དེ་དྲན་དང་ཤེས་བཞིན་གྱི་རིག་པ་དེ་རིག་གནས་དེ་དཔེ་མི་སྲིད་འཛིང་མཐུག་པོ་རེད་དེ་འདུག་དྲན་པ་ཉེར་བཞག་གི་མདོ་ལ་སོགས་པ་ཧ་ཅང་མང་པོ་འདུག་སྟེ། ཡིན་ན་ཡང་དྲན་པ་དང་ཤེས་བཞིན་ཟེར་ཡ་དེ་ངོ་ཤེས་ཀྱི་མི་འདུག་མང་པོ་ཅིག་གིས། དེ་ཡིན་ཚར་དུས་ད་དྲན་ཤེས་ལྡན་པའི་ཐོག་ནས་ཨ་ནི་སྐབས་ཐོག་གང་ཡོད་པ་དེ་ཧ་གོ་བ་བཟོ་ཡ་དེ། ད་ད་ལྟ་བཟའ་ཚང་མཉམ་དུ་ཡོད་ན་ཡང་ཨ་ཙི་ད་དེ་སང་ཉིན་ཤི་དེ་ཡོད་སྲིད་པ་རེད། དངོས་གནས་ད་དེ་རིང་བཟའ་ཚང་མཉམ་དུ་ཡོད་པ་དེ་བསོད་ནམས་རེད་ཨ་བསམ་བསམ་འདྲ་པོ། ཕ་མ་ཡོད་ན་ཕ་མ་དེ་ཡོད་པ་མཉམ་དུ་ཡོད། ད་དེ་ཆོག་ཤེས་ཟེར་ན་ཡང་ཁ་ཤས་ཅིག་གིས་གོ་བ་འདྲ་ཤིན་ཅི་ཁ་ལེན་འགྲོ་གི་འདུག་དེ་གི་ང་དེ་ཚོ་བེད་སྤྱོད་ཞེ་དྲག་བཏང་གི་མེད། མིང་ཚིག་དེ་ཚོ། ཐད་ཀར་ཐད་ཀར་དུ་མ་ད་ག་འདྲ་བཟོ་རེད། ད་སྤྱིར་བཏང་ཆོག་ཤེས་ཅན་ལ་བདེ་བ་ཡོད་ཟེར་གི་རེད་དེ། ད་ནས་ཡང་ཆོག་ཤེས་ཀྱི་ཅིག་གནོད་གི་འདུག་ཟེར་ཉན་སོང་ར་ཅིག་ལབ་ཡོང་གི་འདུག་དེ་ཡིན་ཚད་དེ་ང་ཚོ་ཐད་ཀར་ཐད་ཀར་དུ་མ་གོ་བ་ལེན་རྒྱག་ན་འགྲིག་ས་རེད་བསམ་གི་འདུག་ད་ང་ཚོ་མིང་ཚིག་དེ་ཚོ་མིང་ཚིག་རྐྱང་རྐྱང་བེད་སྤྱོད་བཏང་བསྡད་དུས་མི་ཚང་མས་གོ་བ་དེ་ཤིན་ཅི་ཁ་ཅིག་ལེན་འགྲོ་གི་འདུག་དེ་ཡིན་ཚད་དེ་ང་ཚོ་ཨ་ལས་མིང་ཚིག་དེ་ཚོ་ཕར་བཞག་རེད་པ། ཁ་ཐུག་ཏུ་གོ་བ་ལེན་ན་སྐབས་ཐོག་གང་ཡོད་པ་དེ་ངོ་ཤེས་པ་བཟོ་ཡ་དང་སྐབས་ཐོག་གང་ཡོད་པ་དེ་ལག་ལེན་བསྟར་ཡ་དེ། གཞན་དག་ཕར་ཚུར་བཞག་ང་ཚོ་སྟབས་བདེ་པོ་ནས་བཤད་ན། ཆབ་ཁང་ནང་ལ་འགྲོ་དུས། དངོས་གནས་བཙོག་པ་མ་ཡག་པོ་ཅིག་འགྲོ་རོགས་བྱས་སོང་ན་ཨ་ཙི་སྐྱིད་པ་ལ། དངོས་གནས་མི་ཁ་ཤས་ཀྱིས་དེ་ནས་མར་བབས་རོགས་མ་བྱས་པའི་དཀའ་ངལ་ཡོད་རེད། མི་ཁ་ཤས་གཞང་འབྲུམ་གྱི་ནད་ན་ནས་རྨ་ཐོན་བསྡད་མཁན་ཡོད་རེད། འོ་སྒོ་ཕྱི་ལ་བུད་འགྲོ་མཁན་ཡོད་རེད། བཙོག་པ་མ་མཐོང་མཁན་གྱི་མི་ཡོད་རེད། ཨ་ཙི་ང་ནི་སྐྱིད་པ་ལ། ཁ་སང་ཡར་སོན་ཆོག་དེ་རིང་གཙང་མ་ཆགས་སོང་། དགའ་ལ་བདེ་སིག་སིག་ཅིག་ཆགས་སོང་བསམ་ཡ་འདྲ་བོ། ད་ག་རང་བྱས་བསྡད་ན་ཡང་འགྲིག་གི་རེད། ཁ་ལག་ཟ་དུས་ཨ་ཙི་མི་ཁ་ཤས་ལ་སོ་ཡོད་མ་རེད། ཁ་ཤས་ནི་ནད་ན་ཚ་གི་ནང་ནས་ཟ་རྒྱུ་རག་གི་ཡོད་མ་རེད། ཁ་ཤས་ལ་རྒྱུ་དཔལ་འབྱོར་ཡོད་མ་རེད། ང་ལ་དངོས་གནས་ཁ་ལག་འདི་ཟ་ཡག་གི་སྒང་ནས་སོ་དེ་ག་རེ་ཡག་པོ་ཞིག་འདུག་དངོས་གནས་དེ་ན་གི་མི་འདུག་བསོད་ནམས་ཆེན་པོ་རེད་འདུག་ཨ་བསམ་ཡ་དེ་བསམ་ཡ་དེ་སྐབས་ཐོག་གང་ཡོད་པ་དེ་རིན་ཐང་ཚོར་ཡ་ཅིག་བཟོ་ཐུབ་ན། ད་དེ་ནི་བདེ་བ་མེད་པ་ཟེར་ཡ་ཅིག་དང་འཁོར་བ་ལ། ད་སྤྱིར་བཏང་གི་འཁོར་བ་ལ་བདེ་བ་རྟག་པ་བ་ཅིག་དེ་ད་རྒྱུན་མཐུད་ཅིག་ཡོད་མ་རེད། འགྱུར་ལྡོག་གི་རང་བཞིན་རེད་དེ། ཡིན་ན་ཡང་ད་གང་ལྟར་ང་ཚོ་རྒྱ་མཚོ་གི་ནང་ལ་ཡོད་ན་ཡང་། རྒྱ་མཚོའི་ནང་ནས་ཡང་ལྕེ་རྒྱབ་སྟངས་ཡག་པོ་ཅིག་ཤེས། བསྡད་སྟངས་ཡག་པོ་ཅིག་བཟོ་ཐུབ་ན་ཡང་རྒྱ་མཚོའི་ནང་ལ་ཡང་ཁོ་སྐྱིད་པོ་ཅིག་འཁོར་ཡ་ཡོད་ས་རེད། ང་རང་བསམ་བློ་བཏང་ན། རྒྱ་མཚོ་ནང་། དེ་ནི་འཁོར་བ་བདེ་སྐྱིད་ཀྱི་རྒྱ་མཚོ་ཟེར་ཡ་ན་ལ། ད་བདེ་སྐྱིད་ཟེར་ན་ང་ཚོ་གི་བདེ་སྐྱིད་རྟག་པ་བ་ཅིག་ཡོད་མ་རེད་ཟེར་གི་ཡོད་རེད་མ་གཏོགས་བདེ་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་ད་དེ། ང་རང་བསམ་བློ་བཏང་ན་སྐབས་ཐོག་སྐབས་ཐོག་གི་བདེ་བ་དེ་དངོས་གནས་འཇིག་རྟེན་གྱི་བདེ་བ་ཁ་ཤས་ཅིག་ལ་དངོས་གནས་ངས་ཁོང་རྣམ་པ་ཚོ་ཁ་ཤས་བཤད་གི་ཡོད། ངས་དེ་རིང་སྨོན་ལམ་རྒྱག་ཡོད་ལ། འཇིག་རྟེན་གྱི་བདེ་བ་ཁ་ཤས་ཁ་ཤས་ཁ་ཤས་ཀྱི་ཁྱེད་ཚོ་གི་མྱང་ཐུབ་གི་མ་རེད་དངོས་གནས། ཡིན་ན་ཡང་དེ་ལ་རྟག་པ་ཡོད་མ་རེད། དངོས་གནས་ཡོད་མ་རེད། དེ་རིང་ཡོད་ན་སང་ཉིན་ཡོད་མ་རེད། སྐབས་ཐོག་གི་བདེ་བ་དེ་ངོས་འཛིན་ཐུབ་ན་དེ་མྱང་བདེ་སྐྱིད་ཟེར་ནི་རེད་ཟེར་ནི། ཨ་རེད་གི། ང་ཚོ་མི་ཚེ་དོན་སྙིང་ལྡན་པ་ཞིག་ཆགས་དགོས་ཀྱི་ཡིན་ན་ག་འདྲ་ཅིག་བཟོ་དགོས་ཀྱི་རེད་ཟེར། ད་དེ། ད་མི་ཚེ་དོན་སྙིང་ལྡན་པ་ཟེར་ཡ་དེ་ང་རང་བསམ་བློ་བཏང་ན་ད་གནད་ཀ་གསུམ། ཨང་དང་པོ་རབ་ཏུ་བྱུང་སོང་ནས་རབ་བྱུང་ན། ད་ཨང་དང་པོ་དེ་དངོས་གནས་དྲང་གནས་ཀྱི་ད་རེས་ཀྱི་ལུས་རྟེན་འདི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། འཇིག་རྟེན་གྱི་སྙིང་པོ་རྟོགས་ཐུབ་ཡ་ཟེར་དགོས་རེད་པ། ང་ཚོ་ད་འཇིག་རྟེན་གྱི་སྙིང་པོ་རྟོགས་ཐུབ་ཡ་དེ་ད་ཅིག་ག་རེ་ཟེར། ང་ཚོ་གི་ད་ལྟ་སྡུག་བསྔལ་དེ་ལས་ཕར་ཐར་ཐུབ་ཡ་དེ་རེད་པ། ད་ང་ཚོ་ཨང་དང་པོ་བྱུང་སོང་ན་དངོས་གནས་ད་ཆོས་པ་ཡང་དག་ཅིག་བཟོ་ནས་དངོས་གནས་ད་འཇིག་རྟེན་འདི་ནས་རྦད་དེ་ཕར་སེམས་ཁྲལ་མེད་པ་ཅིག་བཟོ་ཡ་དེ། ད་རེས་ཀྱི་ལུས་པོ་འདི་བེད་སྤྱོད་ཡང་དག་དག་ཅིག་བཟོ་ཡ་དེ་རེད། ད་དེ་བྱུང་ཟེར་དགོས་ཟེར་ན་ད་དཀའ་ལས་ཁག་པོ་ལྷག་པར་དུ་ང་ཚོ་འདི་རེད་པ། ད་དེ་ཨང་དང་པོ་ཡིན་ས་རེད། གཉིས་པ་དེ་ད་གཞན་ལ་ཕན་མ་ཐོགས་ན་གནོད་མ་བྱེད་མཁན་གྱི་མི་ཅིག་བཟོ་ཡ་དེ། ད་གནོད་མ་བྱེད་ཟེར་ན་ད་མི་ཚང་མས་དེ་ཟེར་ད་ཟེར་གི་རེད་པ་དེ། ད་ག་འདྲ་ཟེར་དགོས་རེད། སོ་སོ་ཧ་གོ་བཞིན་དུ་གནོད་མ་བྱེད་ཡ་ཅིག་ད་ཧ་མ་གོ་ས་གནོད་ཤོར་སོང་ན་ད་དེ་ཐབས་ཤེས་ཡོད་མ་རེད་པ། ཧ་གོ་བཞིན་དུ་མཚམས་སུ་གནོད་སྐྱེལ་འགྲོ་གི་འདུག་ང་ཚོས། ཅིག་དོན་མེད་ཅིག་ཁོ་དེ་འདྲའི་འདྲ་པོ་མིན་པ་ཅིག་བཟོ་ཡ་དེ་རེད། དེ་ནས་གསུམ་པ་དེ། ད་མི་ཚེ་གི་དོན་སྙིང་ཟེར་ཡ་དེ། ད་གཞན་ལ་ཕན་ཐོགས་མ་ཐོགས་གནོད་སྐྱེལ་མ་སྐྱེལ་གང་ལྟར་ཐར་པ་ཐོབ་མ་ཐོབ་ག་རེ་ཡིན་ན་ཡང་མདོར་ན་སོ་སོའི་ཉི་མ་རེ་རེའི་འཚོ་བ་དེ་ཕར་སྤྲོ་སྣང་ལྡན་པ་ཅིག་ངང་ནས་སྐྱེལ་ཐུབ་ཡ་དེ། ཉི་མ་རེ་རེ་གཞས་དང་ཞབས་བྲོ་རྒྱག་རྩེད་མོ་རྩེ་ཧ་ཧོ་ཟེར་ནས་ད་དངོས་གནས་དེ་རིང་ཉི་མ་དེ་ང་སྐྱིད་པོ་ཆགས་སོང་བསམ་བསམ་འདྲ་པོ། ཉི་མ་རེ་རེ་བཞིན་དུ་འཚོ་བ་སྐྱེལ་ཐུབ་ཡ་ད་དེ་གསུམ་དེ་གི་ནང་ན་ནས་གཅིག་ད་བྱུང་དགོས་ཀྱི་རེད་བསམ་གི། དེ་ཐུབ་ལུགས་གཅིག་པ། ད་དེ་ཚོ་གསུམ་དེ་མ་བྱུང་དུས། ད་ང་རང་བསམ་བློ་བཏང་ན་དེ་ཚོ་གསུམ་དེ་ག་ལ་གང་འཚམ་ཡོང་དགོས་མེད་འགྲོ་བསམ་སོང་། ད་དེ་ནི་མཐའ་མ་དེ་དེ་ཚོ་གསུམ་ཡོང་གི་མི་འདུག་ན་ད་དེ་ཚོ་གསུམ་ཚད་གཞི་མཐོ་ཤོས་འདྲ་པོ་གི་གསུམ་ཡིན་ས་རེད་བསམ་སོང་། ད་དེ་མ་བྱུང་ན། ད་ནི་དངོས་གནས་དཀའ་ལས་བརྒྱབ། དཔལ་འབྱོར་སྒྲུབ། ཚོང་བརྒྱབ། དཔལ་འབྱོར་སྒྲུབ་ནས་ང་སློབ་མ་ཚོ་གི་ན་ནིང་ད་མོ་ཟ་ཁང་ཆེན་པོ་ཅིག་ཡོད་རེད། དེ་ཟ་ཁང་དེ་མེད་པ་བཟོ་བཞག་དགོས་ཀྱི་འདུག་ད་དེ་ནང་ནས་ད་ཤ་དེ་ཚོ་སྐྲག་མོ་འགྲོ་གི་འདུག་ད་དཀའ་ལས་སྐྲག་མོ་བརྒྱབ་དགོས་ཀྱི་འདུག་ད་ང་གཡུག་བཞག་གི་ཡིན་ཟེར་གྱི་འདུག་ངས་ཨ་ཙི་ད་ཁྱེད་རང་གཅིག་པོ་མི་ཤེས་བསམ་བློ་བཏང་གི་མི་འདུག་དེ་འདྲའི་ཐབས་སྐྱོ་བོ་རེད་ཤག་ཁྱེད་རང་གི་ཟ་ཁང་དེ་ཡག་པོ་ཅིག་ཆགས་སོང་ན་མ་མཐའ་ཡིན་ན་སློབ་གྲྭ་ད་ལྟ་སློབ་ཆེན་སློབ་མ་དེ་འདྲའི་ལས་ཀ་མ་རག་མཁན་མ་མཐའ་ཡིན་ན་མི་10་ཐམ་པ་ཁྱེད་རང་གི་གསོ་སྐྱོང་ཐུབ་ཀྱི་རེད། དེ་ཚོ་ཟླ་ཕོགས་སྤྲད་ཐུབ་ཀྱི་རེད། དེ་ཚོ་ཟླ་ཕོགས་སྤྲད་རྒྱུ་དེ་གི་གཅིག་བྱས་ན་ཕ་མ་གསོས་ཡོད་རེད། ཕྲུ་གུ་གསོས་ཡོད་རེད། གྲོགས་པོ་གྲོགས་མོ་གསོས་ཡོད་རེད། དགའ་རོགས་གསོས་བྱས་བསྡད་ཡོད་རེད། དེ་འདྲའི་མང་པོ་ཁ་གསོས་ནས་བསྡད་ཡོད་རེད། ཕ་མ་གི་ལག་པ་ལ་སྒོར་མོ་1000་2000་ཟླ་བ་རེ་རེ་བཞིན་དུ་སྤྲད་རྒྱུ་ཡོད་པ་ཅིག་བྱུང་སོང་ན། ཕ་མས་གི་ཅིག་དངོས་གནས་ནུས་རིན་དེ་འཕྲོད་འགྲོ་གི་རེད། ཁྱེད་རང་གི་བསམ་བློ་ཅིག་བཏང་དང་དེ་འདྲའི་སྤུ་གུ་མང་པོ་ཅིག་ད་ལྟ་ལས་ཀ་མ་རག་མཁན་མང་པོ་ལས་ཀ་སྤྲད་ཐུབ་གི་རེད་ཟེར་དུས་མོ་རང་གི་ཨོ་ད་དེ་འདྲ་ཡིན་ན་ད་ང་སང་ཉིན་ནས་ང་ཡང་བསྐྱར་ཤུགས་བརྒྱབ་ནས་བཟུང་བཞག་གི་ཡིན་ཟེར་གི་འདུག་ད་ད་ལྟ་བཟུང་ཡོད་མེད་ཧ་མ་གོ། གང་ལྟར་ལོ་གཅིག་གཉིས་ཅིག་ལ་ནི་རྒྱུན་འཁྱོངས་ཡོད་ས་ཡོད། དེ་ཡིན་དུས་ང་ཚོས་གི་ད་མི་ཚེ་གི་དོན་སྙིང་ཟེར་ན་མ་ཟེར་ན་ལས་ཀ་ལ་ཤུགས་བརྒྱབ། མ་མཐའ་ཡིན་ན་མི་མང་པོ་ཅིག་ལ་ངས་ལས་ཀ་སྤྲད་མ་ཐུབ་ན་ཡང་ལས་ཀ་གི་སྣེ་ཁྲིད་ཐུབ་པ་ཅིག་བཟོ་དགོས་ཨ་བསམ་ཡ། ལས་ཀ་ལ་ཤུགས་རྒྱབ་དགོས་ཀྱི་འདུག་དེ་ནི་ད་དེ་ལྟར་མ་བྱུང་ན། ད་མ་མཐའ་ཡིན་ན་རང་གི་ལུས་ཁམས་དེ་བདེ་ཐང་ཡོད་པ་ཅིག་རང་གི་ལུས་སེམས་དེ་བདེ་ཐང་ཡོད་པ་ཅིག་ད་དེ་ད་ངའི་རྡོག་རྡོག་དེ་ང་ཡིན། ལགས་སོ། ཨང་དང་པོ་རབ་བྱུང་སོང་ན་ཚེ་འདི་ནས་ཕར་དངོས་གནས་ཐར་ཐུབ་ཡ་ཅིག་དེ་ལྟར་མ་བྱུང་ན་དངོས་གནས་དྲང་གནས་མི་རིགས་དང་རྒྱལ་ཁབ་ལ་ཞབས་འདེགས་ཞུ་ཐུབ་མཁན་གྱི་དངོས་གནས་ཀྱི་མི་དམིགས་བསལ་ཅིག་ད་ཁོ་རིག་གནས་ཡོན་ཏན་སྦྱོང་དགོས་ཀྱི་ཡོད་ན་འདྲ། མདོར་ན་ད་ཅིག་གཞན་ལ་ཕན་མ་ཐོགས་གནོད་མ་བྱེད་མཁན་གྱི་མི་ཅིག་རབ་བྱུང་ན་ཕན་ཐོགས་མཁན་གྱི་མི་ཅིག་དེ་ལྟར་མ་བྱུང་ན་ད་ང་ཚོས་དངོས་གནས་དྲང་གནས་ཉི་མ་རེ་རེ་སོ་སོའི་འཚོ་བ་དེ་ཕར་སྐྱིད་པོ་ཅིག་སྐྱེལ་ཐུབ་མཁན་མི་སུ་མཐོང་ན་ད་སྤྲོ་སྣང་སྤྲད་ཐུབ་མཁན་གྱི་མི་ཅིག་བཟོ་ཐུབ་ཡ་དེ། དེ་ནས་བཞི་པ་དེ། དངོས་གནས་དཀའ་ལས་བརྒྱབ་ནས་ལས་ཀ་ལས་ནས་མི་མང་པོ་ཅིག་ལ་ལས་ཀ་ཅིག་སྤྲད་ཐུབ་ཀྱི་འདུག་གས་ལྟ་ཡ་ཅིག་མ་མཐའ་ཡིན་ན་ལས་ཤུགས་རྐྱེན་ཅིག་སྤྲད་ཐུབ་ཡ། ད་དེ་ལྟར་མ་བྱུང་ན་མཐའ་མ་དེ་ལ་རང་གི་ལུས་སེམས་བདེ་ཐང་ཅིག་ལུས་པོ་བདེ་ཐང་ཅིག་ཡོང་ཐུབ་ཀྱི་འདུག་གས་ལྟ་ཡ། ད་དེ་ཚོ་གི་ཐོག་ལ་ཤུགས་ཅིག་རྒྱབ་མ་ཐུབ་ནས་ད་དེང་སང་ད་པ་ཅིག་ཅིག་བཤད་དེ་གཟུགས་པོ་ཡང་བདེ་པོ་མི་འདུག་སེམས་ཁམས་ཡང་བདེ་པོ་མི་འདུག་གཞན་ལ་ཕན་མ་ཐོགས་དོན་མེད་ཀྱི་མི་གི་མི་ལ་གནོད་པའི་སྐྱེལ་བཞག་གི་འདུག་སྐད་ཆ་བཤད་སྟངས་འདྲ་མ་འདྲ། དེ་ནས་ཁོ་ཕར་ཐར་མ་ཐུབ། ད་དེ་འདྲའི་བཟོ་དུས་ནི་མཚམས་མཚམས་བསམ་བློ་བཏང་ན་ནི། འཕྲོ་བརླག་འདྲ་ཞིག་ཆགས་འགྲོ་གི་མེད་འགྲོ་བསམ་བསམ་འདྲ་པོ་ད་དྲན་གི་འདུག་ད་དེ་མཐའ་གཅིག་ཏུ་དེ་རེད་ཟེར་ན་ཧ་གོ་མ་རེད་པ། ད་ང་ཚོ་དངོས་སུ་ངོ་འདྲ་ཤེས་རྒྱུ་འདྲ་མེད་ན་ཞེ་དྲག་བཤད་ཤེས་ས་མ་རེད་པ། ད་ཁོས་དམིགས་ཡུལ་ག་རེ་ཡིན་ལས་ཀ་ག་རེ་བྱེད་ཡ་ཞེ་དྲག་ཧ་གོ་སམ། ང་རང་གི་རེ་བ་ད་ག་ཡིན།